ཚང་མ་ལ་ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་དེ་གཟིགས་མཁན་ཚང་མ་ལ་ཨ་ནི་ཚང་མ་ཐམས་ཅད་ལ་ངེད་ཀྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་ངས་རྣམ་པ་ཚོ་ལ་ཨ་ནི་མཉེན་ཆས་ཤིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་ཡིན། མཉེན་ཆས་དེ་ག་རེ་རེད་ཞུ་བ་ཡིན་ན། མཉེན་དེ་ཧེན་ཌི་བྷི་རེག་ཞུ་བ་དེ་རེད། ཧེན་ཌི་བྷི་རེག་དེ་སྤྱིར་བཏང་ག་རེ་བེད་སྤྱོད་ཡོད་རེད་ལབ་ན། གལ་སྲིད་ཁྱེད་རང་གིས་ཨ་ནི་བརྙན་ཐུང་ཡང་ན་བརྙན་དེ་འདྲའི་ཨ་ནི་དེ་གི་ཤོང་ཚད་དེ་ཆེན་པོ་ཡོད་པ་ཡིན་ན། དེ་མར་ཆུང་ག་འདྲས་བཏང་དགོས་མེད་ཀྱི་ཐོག་ལ་རེད། དེ་སྤྱིར་བཏང་བེད་སྤྱོད་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཁྱེད་རང་དེང་སང་ང་ཚོ་གི་ད་བརྙན་ཐུང་བཟོ་མཁན་མང་པོ་འདུག་བ། ཨ་ནི་ཁྱེད་རང་གི་ལག་ཐོགས་ཁ་པར་ནང་ལ་བརྙན་པར་བརྙན་བརྒྱབ་པ་ཡིན་ན། ཨ་ནི་དེ་ག་ས་ལག་ཐོགས་ཁ་པར་ནང་གི་བརྙན་དེ་ཨ་ནི་ཤོང་ཚད་དེ་དཔེ་ཆེན་པོ་ཡོད་དུས་ག་ལ། ཨ་ནི་ཁྱེད་རང་གིས་དེ་ལ་དཔེར་ན་ཆ་བཞག་ད་དེ་ནང་རྒྱུ་ཁྱེད་རང་གི་བརྙན་པར་ཞིག་སྐར་མ་5་10་ཡང་ན་20་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་དེ་འདྲ་བརྒྱབ་པ་ཡིན་ན། ཆུ་ཚོད་1་དེ་འདྲ་བརྒྱབ་པ་ཡིན་ན་GB་2་དེ་འདྲ་ཆགས་ཡོང་གི་འདུག་ཇི་བི་2་དེ་མར་ཆུང་ག་འདྲས་བཏང་དགོས་མེད། ཨ་ནི་ཁ་ཤས་ཀྱིས་དེ་བེད་སྤྱོད་ག་རེ་བཏང་གི་ཡོད་ཟེར་ན། ཨ་ནི་ཨོན་ལའིན་ཁོ་རང་ཐད་ཀར་དྲ་རྒྱ་ནང་འཛུལ་ནས་ཨ་ནི་དེ་བྱེད་ཀྱི་ཡོད་ས་རེད། ཨ་ནི་ག་ས་དྲ་རྒྱ་བེད་སྤྱོད་བཏང་ནས། ཨ་ནི་དྲ་རྒྱ་མེད་པའི་སྐབས་ལ་ཨ་ནི་ཁྱེད་རང་བརྙན་ཐུང་བརྙན་དེ་ཐུང་བཟོ་ཐུབ་ཀྱི་མ་རེད་བ། སོང་ཙང་ངས་དེ་རིང་གི་ཨ་ནི་རྣམ་པ་ཚོ་ལ་མཉེན་ཆས་དེ་འདྲ་ཞིག་ངས་ངོ་སྤྲོད་ཞུ་དགོས་བསམ་སོང་། ད་ཕབ་ལེན་དེ་བྱེད་སྟངས་དེ་ག་འདྲ་རེད་ཞུ་བ་ཡིན་ན། དང་པོ་ཁྱེད་རང་གིས་Google Chrome དེ་ཁ་ངོ་། ཨ་ནི་ངས་ཁྱེད་རང་ད་ལྟ་ངེད་ཀྱི་YouTube གི་description box ཡོད་ར། དེ་ནང་ལོགས་ལ་ངས་ཁྱེད་རང་ལ་ལིང་ཞིག་སྤྲད་བཞག་ཅིག་ཡོད་ར། ལིང་དེ་ཚོས་ཨ་ནི་ཁྱེད་རང་ཀོ་པི་བྱས། ཨ་ནི་ཀོ་པི་བྱས། ཨ་ནི་དེ་དུས་བྱས་ནས་ར་ཚུར་དེ་སྒང་ལ་པེ་སི་བྱས། ཨ་ནི་པེ་སི་བྱས་ཚར་བ་རྗེས་ལ་ཨ་ནི་ཁྱེད་རང་ཨེན་ཊར་ཞུ། ཨེན་ཊར་ཞུ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ལ་ཨ་ནི་འདི་འདྲ་ཞིག་ཐོན་ཡོང་གི་རེད། ཨ་ནི་དེ་འདི་ག་རེ་ཧེན་ཌི་བྷི་རེག་ཨ་ནི་64་bit རེད། ཨ་ནི་ཧེན་ཌི་བྷི་རེག་64་bit ལ་འདི་ག་ལ་ག་རེ་གོ་དགོས་རེད་ན། 64་bit ཁྱེད་རང་གི་ཨ་ནི་གློག་ཀླད་ནང་ལ་64་bit དེ་འདུག་མི་འདུག་ག་འདྲས་ལྟ་དགོས་རེད་ཞུ་བ་ཡིན་ན། ཁྱེད་རང་འདི་This computer ལ་ཡོད་ར། ང་ཚོ་Windows་7འདྲ་བོ་ཡིན་ན་My Computer ཡོད་རེད། ཨ་ནི་ད་ནང་བཞིན་Windows་8་10དེ་དེ་ཚོའི་ནང་ལ་འགྲོ་བྱས་བྱས་ན་This computer ལ་ཡོད་རེད། ཨ་ནི་This computer ནང་ཕར་འགྲོ། ཨ་ནི་འོག་གི་Property ནང་ལ་འགྲོ། འོག་གི་Property ནང་འགྲོ་ཚར་བའི་རྗེས་ལ་ཨ་ནི་System Type ལ་ཞིག་འདུག་འོ་དེ་ནང་འགྲོ་ཡ་རེད། ད་ཡ་རེད། ཨ་ནི་System Type ལ་དེ་32་bit ཡིན་ན་ཨ་ནི་ཁྱེད་རང་གི་ཨ་ནི་ད་ལྟ་མཉེན་ཆས་ཤེས་རོགས་འོ་དེ། 32་bit ནང་ལ་འགྲོ་མ་རེད། འགྲོ་མ་རེད། ཡིན་ན་ཡང་32་bit ལ་ཡོད་རེད་པས་ལབ་ན་ཡོད་རེད། འདི་གི་ཨ་ནི་ཁོ་རང་གི་ཝར་ཤན་ཞིག་རེད་བ། ཐོན་རིམ་ཞིག་རེད། ཐོན་རིམ་དེ་ལ་ལྟ་ནས་ཁྱེད་རང་གིས་ཨ་ནི་མར་ཕབ་ལེན་བྱས་རེད་ཞུ་བ་ཡིན། ཐོན་རིམ་དེ་ག་འདྲས་ཞིག་ཡོད་རེད་ལ་ཞུ་བ་ཡིན་ན། འདི་ན་སྤྲད་ཡོད་རེད། HandBrake64་bit ཨ་ནི་1.0.7ནང་ལ་གཅིག་ཚེག་ཀླད་ཀོར་ཚེག་བདུན་ལབ་ནི་རེད། འདི་ག་རེ་ལབ་ན་ཝར་ཤན་རེད། ཁོ་རང་གི་ཐོན་རིམ་དེ་ཆགས་བསྡད་ཡོད་རེད། ད་སོང་ཙང་ཨ་ནི་ཁྱེད་རང་གིས་ད་གིན་དེ་ལ་ལྟ་ཡིན་པ། ད་ཁྱེད་རང་གི་ཨ་ནི་གློག་ཀླད་དེ་64་bit ཡིན་ན་ཁྱེད་རང་གིས་ཨ་ནི་ག་རེ་ཕབ་ལེན་བྱེད་དགོས་རེད་ཞུ་བ་ཡིན་ན། ཁྱེད་རང་འདི་གི་ཨ་ནི་ཐོན་རིམ་དེ་མར་ཕབ་ལེན་བྱེད་དགོས། ད་ཕབ་ལེན་ག་འདྲ་བྱེད་དགོས་ལབ་ན་ཕབ་ལེན་འདི་བྱེད་དགོས་རེད། ད་Download Now ལ་ཞིག་ད་དེ་ཕབ་ལེན་བྱེད་ལབ་ད། ཨ་ནི་ཁྱེད་རང་དེ་ཕབ་ལེན་བྱེད་རེད། ད་དེ་ཕབ་ལེན་བྱེད་ཀྱི་འདུག་ཕབ་ལེན་ལམ་སང་བྱེད་ཀྱི་རེད་དེ། ནི་ཕབ་ལེན་བྱས་ཚར་བའི་རྗེས་ལ་ཕབ་ལེན་བྱས་ཏེ་ཁྱེད་རང་གིས་ག་རེ་ན་ལས་ཞུ་བ་ཡིན་ན། ཁྱེད་རང་གིས་ཕབ་ལེན་བྱས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གིས་ཨ་ནི་ཕབ་ལེན་བྱེད་ས་དེ་ག་རེ་ན་ཡོད་རེད་ཞུ་བ་ཡིན་ན། ཁྱེད་རང་གིས་ཡིན་ན་This computer ལ་དེ་ངོ་། ཨ་ནི་ཁྱེད་རང་གིས་ནི་Download ལ་File ལ་ཞིག་འདུག་འོ་དེ་འགྲོ། འོ་དེ་དེ་ན་དེ་ལས་དང་Download File ནང་སླེབས་བསྡད་རེད། ད་ཡིན་ན་ཁྱེད་རང་གིས་དེ་མེད་པ་བྱས་པ་བྱས། ཨ་ནི་ཁ་ཐུག་ཁྱེད་རང་གིས་ཨ་ནི་Show All ལ་ཞིག་འདུག་དེ་འགྲོ། ཁ་ཐུག་ཁྱེད་རང་གིས་དེ་ལ་མནན་པ་ཡིན་ན་ཁྱེད་རང་གིས་ད་གིན་download བྱེད་བཅུག་བྱས་file བྱེད་རོགས། འོ་དེ་དེ་ནང་སླེབས་བསྡད་རེད། ད་དེ་ཁྱེད་རང་གིས་ཨ་ནི་མར་བརྙན་དེ་ཡར་དེ་ཁྱེད་རང་གི་གློག་ཀླད་ནང་ལ་ཡར་བཅུག་དགོས་རེད་བ། ད་དེ་ག་འདྲས་བཅུག་དགོས་རེད་ཞུ་བ་ཡིན་ན། Run as Administrator ལབ་ཅིག་ད་འོ་དེ་ལ་མནན། I agree བྱེད། ཨིན་སི་ཊོལ་བྱེད། དེ་ཨིན་སི་ཊོལ་ལམ་སང་ཆགས་ཀྱི་རེད། ཡ། ཕི་ནིཤ་བྱེད། ཁྱེད་རང་གིས་ཨ་ནི་ཨིན་སི་ཊོལ་བྱས་ཚར་བའི་རྗེས་ལ་ཁྱེད་རང་འདི་ག་རེ་སྒང་སླེབས་ཀྱི་རེད་ན་ཁྱེད་རང་གིས་ཨ་ནི་ཌེསི་ཊོབ་སྒང་ལ་སླེབས་བསྡད་ཡོད་རེད། ང་ཚོ་ཁ་ཕྱེ་བ་རེད། ཨ་ནི་ཁྱེད་རང་གིས་བརྙན་དེ་དུས་སུ་ག་ས་དེ་ནང་ལ་ཚུར་བླུགས་ནས་ཨ་ནི་ཁྱེད་རང་གིས་ཨ་ནི་མར་མཐོང་དང་། ད་ང་ཚོ་གིས་ད་ག་རེ་ལྟ་གི་ཡིན་ཞུ་བ་ཡིན་ན། ད་ངས་ཁྱེད་རང་ཚོ་ལ་ད་འདི་ཞིག་ག་ས་བརྙན་ཐུང་ཞིག་ང་ཚོ་གིས་དེ་གློག་ཀླད་ཀྱི་ཌེསི་ཊོབ་སྒང་ལ་བཞག་གི་ཡིན་རོ། དེ་གི་ཨ་ནི་བརྙན་ཐུང་དེ་གི་ཚད་གཞི་དེ་ག་རེ་རེད་འདུག་ཨ་ནི་ཚུར་ཨ་ནི་ང་ཚོ་གི་ཀམ་པི་རེ་སི་ལབ་རོ། ཐུང་ཐུང་བཟོ་རྒྱུ་དེ་གི་ཨ་ནི་ཁོ་གི་ཨ་ནི་ཆེ་ཆུང་དེ་ག་འདྲ་རེད་འདུག་ཐུང་ཐུང་མ་བཟོ་སྔོན་ལ་གི་ཆེ་ཆུང་དེ་ག་འདྲ་རེད་འདུག་འདི་ང་ཚོ་ལྟ་གི་ཡིན་རོ། ཨ་ནི་དེ་ཆེ་ཆུང་ག་ར་ཐུང་ཐུང་བཟོ་ཚར་བའི་རྗེས་ལ་ཁོ་གི་ད་ཅིག་ཀོ་ལི་ཊི་ལབ་རོ། ཁོ་བརྙན་དེ་གི་ཀོ་ལི་ཊི་དེ་ག་འདྲ་ཡོད་ལབ་ན། ཀོ་ལི་ཊི་དེ་རང་འཇགས་རོ་བསྡད་ཀྱི་རེད། ཡིན་ན་ད་ཏོག་ཙམ་ཞན་པ་འགྲོ་གི་རེད་དེ་མི་དེ་ཞུ་ཡ་ཧང་སང་པོ་མི་འདྲ་གི་ཞན་པ་དེ་འདྲ་འགྲོ་གི་མ་རེད། ཅེས་སོང་ཙང་ཨ་ནི་ཁྱེད་རང་གིས་ཨ་ནི་ང་ཚོ་གིས་ད་ད་ལྟ་དེ་ཞིག་ལྟ་གིན་འདུག་ད་ང་ཚོས་ད་གིན་ང་ཚོ་ད་ལྟ་དེ་བྱེད་ཡིན་པ། ཧེན་བྲེག་དེ་མར་ཕབ་ལེན་ག་འདྲས་བྱེད་དགོས་མེད་དང་དེ་བྱས་ཨ་ནི་དེའི་ཐོག་ལ་ངས་དེ་ངོ་སྤྲོད་ཞུས་སོང་། ད་དེ་ནས་ང་ཚོ་གིས་ད་དེ་བེད་སྤྱོད་དངོས་སུ་བཏང་ནས་རོ། ཨ་ནི་ང་ཚོ་གིས་ཨ་ནི་བརྙན་ཐུང་དེ་འདྲའི་ད་ཁྱེད་རང་གིས་ད་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ལག་ཐོགས་ཁ་པར་གྱི་རྒྱབ་ཡོད་དུས་ག་ལ་ར་དེ་བརྙན་དེ་ནི་ཤུགས་ཆེན་པོ་དཔེ་ཆགས་འགྲོ་གི་རེད། ཁ་ཤས་GB་ནང་ལ་སླེབས་རེད། ཁ་ཤས་MB་800་900་དེ་འདྲ་རེད་འགྲོ་གི་རེད། དེ་འདྲའི་འགྲོ་དུས་ག་ལ་ཨ་ནི་ཁྱེད་རང་གིས་ཨ་ནི་ཝ་ཊི་སེབ་དང་ཡུ་ཊུབ་ནང་ཁྱེད་རང་ཝ་ཊི་སེབ་ནང་ད་བཏང་ཐུབ་མ་རེད། ཝ་ཊི་སེབ་ནང་ལ་100MB་གི་འོག་ལ་ཡོད་པ་ཡིན་ན་MB་100་གི་འོག་ལ་ཡོད་ན་ཁྱེད་རང་གིས་ཝ་ཊི་སེབ་ནང་བཏང་ཐུབ་རེད། དེ་ལྷག་ཡོད་ན་བཏང་ཐུབ་ཀྱི་མ་རེད། ད་དེ་ནས་ཡུ་ཊུབ་དང་ངོ་དེབ་དང་དེ་འདྲའི་ནང་བླུག་དགོས་ཡོད་ན་ཁྱེད་རང་གིས་ད་MB་ཤུགས་ཆེན་པོ་ཡོད་ན་ཁྱེད་རང་གི་དྲ་རྒྱ་དེ་ཡང་ཤུགས་ཆེན་པོ་ཟ་འགྲོ་གི་རེད། དེ་སོང་ཙང་ཨ་ནི་ང་ཚོ་དེ་ཆུང་བཏང་དགོས་རེད། ད་ངས་ད་ལྟ་ངེད་ཀྱི་དེ་སྔོན་ངེད་ཀྱི་ལག་ཐོགས་ཁ་པར་ནང་བརྒྱབ་བཞག་པའི་བརྙན་ཞིག་འདུག་སེ་རྣམ་པ་ཚོ་ལ་ངས་ཅིག་སྟོན་གྱི་ཡིན་རོ། འདི་གི་ཨ་ནི་ཁོ་གི་བརྙན་དེ་གི་ཨ་ནི་ཐོག་མར་བརྙན་དེ་གི་ཨ་ནི་ཚད་གཞི་དེ་ག་འདྲ་འདྲ་བོ་ཞིག་རེད་འདུག་ང་ཚོ་ཅིག་བལྟས་པ་ཡིན་ན་ཁོ་གི་ཚད་གཞི་དེ་འདི་རེད་ཤག MB་672་རེད་འདུག MB་672་རེད་ཤག་བྱས་ཙང་ད་ང་ཚོ་དེ་ཆུང་ཆུང་བཏང་ནས་རོ། ཨ་ནི་ག་ཚོད་ཞིག་སླེབས་འདུག་ང་ཚོ་ཅིག་ལྟ་གིན་འདུག་རོ། དང་པོ་བརྙན་དེ་གི་ཁོ་གི་ཨ་ནི་ཀོ་ལི་ཊི་ཡོད་ར། ཁོ་གི་སྤུས་ཚད་དེ་ག་འདྲ་ཡོད་མེད་ཅིག་ལྟ་དགོས་ར། བརྙན་དེ་གི་སྤུས་ཚད་དེ་ཨ་ནི་འདི་འདྲ་ཞིག་ཡོད་དེ། བརྙན་དེ་གི་སྤུས་ཚད་ཞིག་འདུག་འདི་འདུག་ད། དེ་ཅི་བྱ་ས། ད་དེ་ནས་ང་ཚོ་གི་ཨ་ནི་བརྙན་དེ་གི་ཕར་ཆུང་བཏང་ནས། ཁོ་ཆུང་བཏང་ནས་ཨ་ནི་དེ་ག་འདྲ་ཁྱད་པར་ག་འདྲ་འགྲོ་གི་འདུག་ཅིག་ང་ཚོ་ཅིག་ལྟ་གི་ཡིན་ར། ད་དང་པོ་ཁྱེད་རང་གིས་འདི་ནས་ཕར་བླུག་དུས་ག་ལ་འདུག་སེ་ནས་ཕར་བླུག་བརྙན་དེ་ཕར་བླུག་ཚར་སོང་། བརྙན་བླུག་ཚར་རྗེས་ལ་ཁྱེད་རང་གིས་འདུག་སེ་ནས་ལ་ཨ་ནི་འདི་ནང་ལ་720p30fps་ལབ་ར། དེ་བྱས་འདིར་བཞག་ཨ་ནི་དེ་ནས་ཁྱེད་རང་ཝེབ་ཨོབ་ཊི་མའི་ཛི་གང་བཞག་དེ་ནས་པིག་ཅར་དེ་ཚོ་ཁོ་ཁྱེད་རང་རང་ཚོ་བཞག་བཞག་འགྲིག་ཡོད་རེད། དེ་ནས་བི་ཌི་ཡོ་ནང་ལ་འགྲོ། ཨ་ནི་གལ་སྲིད་ད་ངས་ཀྱི་ཨ་ནི་ག་ཚོད་འགྲེལ་བཤད་བྱ་ཡོད་བསམ་སོང་། དེ་ནས་ཡར་ག་ཚོད་འགྲོ་བ་ཡིན་ན། དེ་ནས་ག་ཚོད་མར་འགྲོ་བ་ཡིན་ན། མར་ག་ཚོད་འགྲོ་བ་ཡིན་ན་དེའི་ས་ཆའི་ཨ་ནི་ང་ཚོ་ཀོ་ལི་ཊི་དེ་ག་རེ་ལབ་ན། བརྙན་ཐུང་དེ་ཀོ་ལི་ཊི་ཡར་ཡར་འགྲོ་གི་རེད། དེ་ནས་ཀོ་ལི་ཊི་ཡར་འགྲོ་གི་མ་ཟད་ཨ་ནི་འདི་གི་སའི་ཛི་ཆེ་འགྲོ་གི་རེད། ཁོ་གི་ཅིག་ཤོང་ཚད་འགྲོ་གི་བྱེད་རོགས། ཤོང་ཚད་ལ་ཤོང་ཚད་དེ་འགྲིག་མ་རེད་ད་ག་ས། འདི་གི་ཨ་ནི་ཚད་གཞི་ཞིག་ལ་ཚད་གཞི་དེ་ཤུགས་ཆེ་འགྲོ་གི་རེད། དེ་ནས་ཡར་ཡར་འགྲོ་བ་ཡིན་ན་འདི་གི་ཨང་གྲངས་ཞིག་རོགས། ཨང་གྲངས་མཐོར་མཐོར་མཐོར་འགྲོ་བ་ཡིན་ན་ཚད་གཞི་དེ་ཁོ་ཉུང་ཉུང་འགྲོ་རེད། ཨང་གྲངས་དེ་མར་མར་འགྲོ་བ་ཡིན་ན་ཚད་གཞི་དེ་མང་མང་འགྲོ་གི་རེད་ཁོ། ད་ངས་ཀྱི་ད་ལྟ་དེ་ཙིག་ཙིག་བཞག་དེ་བཞག་ཚར་བའི་རྗེས་ལ་ཨ་ནི་ང་ཚོ་གིས་ག་རེ་བྱེད་ཀྱི་ཡིན་ན། འདི་རྗེས་ཨ་ནི་འདི་ག་རེ་ལབ་ན་ཁྱེད་རང་ག་རེ་ནང་ལོགས་ཕར་བླུག་ཡིན་པ་ག་རེ་ག་རེ་བཞག་ཡིན་པ་ཟེར། ཁྱེད་རང་བརྙན་ཐུང་དེ་དཔེར་ད་ལྟ་ཆུང་བཏང་རྒྱུ་ཞིག་ར་དེ་ག་བ་ག་རེ་བཞག་ཡིན་པས་ཟེར་ནས་འདི་ང་ཚོ་གི་འདི་ང་ཚོ་གི་ཨ་ནི་ཌེ་སི་ཊོབ་སྒང་ལ་བཞག་བཞག་དགོས་ར། འདི་དང་ནི་ལམ་ཅིག་བྲིས་བཞག་ར། འདི་དང་ཀོམ་པི་རེས། ཀོམ་པི་རེས། ཆུང་བཏང་ཡང་བྱས་དེ་ཞིག་ལས་དགོས་ར། ད་ང་ཚོ་གི་ཀོམ་པི་རེས་བྱེད་ཡིན་ར། ཨ་ནི་ཁྱེད་རང་གི་དང་པོ་ང་ལ་འདི་ནང་ལ་པི་རི་བིའུ་ལས་ས་དེ་ནང་བཏང་ན་འགྲིག་གི། ཁོ་གི་ཀོ་ལི་ཊི་ཞིག་ར། ཀོ་ལི་ཊི་ཁྱེད་རང་འདི་ནས་འདུག་བཏང་ན་འགྲིག་གི་རེད། ཁྱེད་རང་ཀོ་ལི་ཊི་ག་འདྲ་འདུག་ག་འདྲ་ཡོད་མེད་ལྟ་ར། གལ་སྲིད་ཀོ་ལི་ཊི་ཡག་པོ་མི་འདུག་བསམ་ན་ར་ཨ་ནི་ཡང་ཁྱེད་རང་གི་ཨ་འདྲ་ཏོག་ཙམ་ཡར་མཐོ་བཏང་དང་འདི་རེད་འགྲོ་བྱས་ན་ང་འགྲིག་ས་རེད་བསམ་ན་ར་ཨ་ནི་ཁྱེད་རང་ད་ག་རང་བཞག་བཞག་འགྲིག་གི་རེད། དེ་ནས་བྱས་ཨ་ནི་ང་ཚོ་གི་ཨ་ནི་སི་ཊར་ཊི་ཨེན་ཀོ་ཌིང་བྱེད་དགོས་ར། ད་ཚར་སོང་དེ། ད་ང་ཚོ་གི་ཚ་ད་དེ་མ་མི་ནི་མ་ཤེས། ཨ་ནི་ད་ད་ལྟ་འདི་ག་ཅིག་དེ་ཁོ་དངོས་གནས་འདི་ག་ཅིག་དེ་རེད་ད་ར། འདི་གཞི་ཡང་བསྐྱར་སྒོ་ནས་ང་ཚོ་ཅིག་ལྟ་དགོས་ར། ཨ་ནི་MB་672་འགྲོ་བ། ད་གཟིགས་དང་ར། ཨ་ནི་འདི་ནང་ལ་MB་ག་ཚོད་ཆགས་འདུག་ད་MB་30་ཙམ་ཆགས་འདུག་འོ་དེ་འདྲས་བྱས་ནས་ང་ཚོ་གི་ཁ་བྱང་ནང་ལ་ཨ་ནི་དེ་གི་མཉེན་ཆས་དེ་གི་ག་རེ་བེད་སྤྱོད་ཡོད་ན་ཨ་ནི་སའི་ཛི་ཆུང་བཏང་ཡོད་རེད། ད་འདི་ཁྱེད་རང་གི་མཉེན་ཆས་དེ་ག་རེ་ལབ་ན། འདི་མཉེན་ཆས་དེ་ཁྱེད་རང་གི་ཝ་ཊི་སེབ་དང་ད་ནང་བཞིན་ངོ་དེབ་དང་དེ་འདྲས་ཡོད་ན་ལ་ཁྱེད་རང་གི་ཕར་བླུགས་ནས་འགྲིག་གི་རེད། ད་ཕར་ཨབ་ལོཌ་བྱེད་དུས་ག་ལ་མགྱོགས་པོ་བྱེད་ཐུབ་ཀྱི་རེད། ཁྱེད་རང་གི་ཨབ་ལོཌ་བྱེད་ཀྱི་རེད་བ། དེ་འདྲས་མགྱོགས་པོ་བྱེད་ཐུབ་ཀྱི་རེད། ད་འདི་གི་ང་ཚོ་གི་ཀོ་ལི་ཊི་ཞིག་བཏང་ར། འདི་གི་ང་ཚོ་གི་ལྟད་མོ་འདི་གི། ད་འདི་ཨོ་རི་ཇི་ནལ་དེ་རེད་བ། ད་ཨོ་རི་ཇི་ནལ་དེ་ང་ཚོ་ཡང་ཀོ་ལི་ཊི་ཞིག་བལྟ་དགོས་ར། ད་གཟིགས་དང་ཁོ་གཉིས་བར་ལ་ནི་ཀོ་ལི་ཊི་ག་རེ་ཁྱད་པར་འདུག་ཅིག་གཟིགས་གནང་རོགས། འདི་ད་ལྟ་ཆུང་བཏང་རྒྱུ་དེ་རེད། འདི་ཆུང་བཏང་རྒྱུ་དེ་རེད། འདི་སྔོན་ལ་ཨོ་རི་ཇི་ནལ་ཁོ་རང་སྔོན་ལ་ཡོད་པ་དེ་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི། ད་ངེད་ཀྱི་ཨ་ནི་བརྙན་དེ་གི་ཁོ་གི་དེ་ཆུང་རུ་ག་འདྲ་བཏང་དགོས་མེད་དང་དེ་པར་ལེན་བྱེད་སྟངས་དང་ག་འདྲ་ཡིན་མིན་ཐོག་ལ་ངས་རྣམ་པ་ཚོ་ལ་འགྲེལ་བཤད་ཞུས་ཟིན་པ་ཡིན། ཨ་ནི་དེ་རིང་ངེད་ཀྱི་ཨ་ནི་བརྙན་དེ་ཐོག་མ་རྣམ་པ་ཚོ་གི་གཟིགས་ཀྱི་ཡོད་ན་ཨ་ནི་དེ་སབ་སི་ཀ་རབ་གནང་རོགས་གནང་། ད་ནང་བཞིན་གྱི་དེ་སུ་དེ་ལ་བེལ་ཞུ་རེད། འདི་གི་ཨེ་ཀོན་བེལ་དེ་ལ་ཨ་ནི་ཁྱེད་རང་གིས་ཀི་ལིག་བྱས་པ་ཡིན་ན། ངེད་ཀྱི་བརྙན་ཐུང་ག་རེ་གསར་པ་བླུགས་པ་ན་འདི་ཆ་ཚང་ལ་ཁྱེད་རང་ལ་རག་ཡོང་གི་རེད། ཨ་ནི་འདི་གི་ད་ལྟ་མཉེན་ཆས་འདི་གི་པར་ལེན་བྱེད་ས་གི་ཨ་ནི་ལིང་ཞིག་ཡོད་རེད། འདི་ངའི་ཌི་སི་ཀི་རིབ་ཤིན་ཡོད་རེད། ང་རང་གི་ཡུ་ཊུབ་གི་ད་འགྲེལ་བཤད་རྒྱག་ས་ཞིག་ཡོད་རེད། འདི་གི་སྒམ་ཆུང་ནང་ལ་ངས་བླུགས་བཞག་ཡིན། ཨ་ནི་རྣམ་པ་ཚོ་སྐབས་ཐོག་དེ་ལ་མནན་ནས་ཨ་ནི་པར་ལེན་བྱེད་ཐུབ་ཀྱི་རེད། ཨ་ནི་དེ་རིང་བརྙན་ཐུང་དེ་ཙམ་ཡིན། ཐུགས་རྗེ་ཆེ་གནང་།